ཞོགས་པ་བདེ་ལེགས། དེ་རིང་ནི་བོད་ཀྱི་སྲོལ་རྒྱུན་དུས་ཆེན་ཞོ་སྟོན་གྱི་ཉིན་མོ་དང་པོ་དེ་ཡིན་ཞིང་། ལྷ་སའི་གྲོང་མི་དང་ཡུལ་སྐོར་བ་ཚོ་ནོར་བུ་གླིང་གར་མཉམ་དུ་འཛོམས་ནས་ངོ་མཚར་ཆེ་བའི་ལྷ་མོ་ལྟ་བར་ཡོང་གི་ཡོད། འདི། གསོལ་ཇ་གཉིས་དང་བཞེས། དེ་ནས་ལོག་ལོག་སྒོམ་ཅིག་ཅ། ཞི་དུ་ཁྱོད་ངུས་དོ། དེ་ནས་ཇེ་ཆེ་ཨ། ལེས། ཁྱེད་རང་ཚོའི་གསོལ་ཇ་ངམ་དེ་ཡིན། དོ་རྒྱ་མི་མང་ཆེ་ཚང་ཚར་སོང་དུ་ལྷན་ཇེ་ཆེ་ཨ། ད་ནོར་བུ་དུ་ཞིག་ཡོད་རེད་པ། ལེས་ལེས། ལམ་སང་ཡིན་ད། ཚེ་སྒྲོན་ལགས། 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 ལེས། གསོལ་ཇ་ངམ་ཁྱེད་ངུས་དོ། དེ་ཇ་དམ་གང་དགོས་ཡོད། གསོལ་ཇ་ངམ་ཆེ་བ་ཡིན་ན་ལ་དུ་མ་ཡེ་བར་ཁྱེད་ཞིག་རང་ཡོད་རེད་ད། སྐད་འཕྲིན་ནང་ནས་སྤྲད་ནས་འགྲིག་རེད། ཨ་ཡ། གཟབ་གཟབ་གནང་ཨ། ཁྱེད་རང་ཚོའི་བོད་ཐུག་རྒྱག་ཡོང་གི་འདུག་དགོང་མོ་ཚོ་བེས་ཏི་ང་ཚ་སོང་། ན་ཆུ་ཚ་འགྲོ་འདུག་ཡ་མེན་དེ་ཞུ་གི། ཨ་ཅག་ལགས། ཁྱེད་རང་ཡེས་ཤི་ནས་ཡོང་གི་རེད་ལ། ཐུགས་རྗེ་གནང་། དེ་ནི་ང་རེད། ཐུགས་རྗེ་ཆེ། ཞོགས་པ་བདེ་ལེགས། ཞོགས་པ་བདེ་ལེགས། ཨ་ཡ། འདི་ཞལ་སྐྱེལ་རོགས་གནང་། ཞི་དུ་ཞལ་ཁ་འཐོར་བ་ལམ་སང་ཡིན་ད། ཡ། རང་གར་ཆགས་ཡོང་བ། སྐྱབས་སུ་མཆི། ཨོཾ་མ་ཎི་པདྨེ་ཧཱུྃ། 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 ལྷན་རྒྱས་སྐུ་ཁམས་བཟང་། བོད་མི་ནི་བོད་ལྗོངས་རླུང་འཕྲིན་བརྙན་འཕྲིན་ལས་ཁུངས་ཀྱི་ལེ་ཚན་གསར་སྐྲུན་ཞུ་མཁན་བསྟན་འཛིན་རྣམ་གྲོལ་ཡིན། དེང་དུས་ཡིན་ན་དྲ་རྒྱ་དར་ཁྱབ་ཆེན་པོ་སོང་ཙང་། ཨ་ཅག་ག་པར་ཕྱིན་སོང་། དྲ་རྒྱའི་ཁ་བསླུས་འདི་ནས། ཟ་ཁང་ནང་ཕྱིན་སོང་། གཞན་ཅོ་ཅོ། བཤད་མ་བཅུག་དེ་རིང་ཉིན་མོ་འདི་ག་རེ་ཡིན་མིན་བརྗེད་པ་རེད་པས། ད་དུང་ཕྱི་ལ་སྤང་རྒྱག་རྒྱག་ཕྱིན་བྱས། ཝེ། རྒན་ལགས། ཁྱེད་རང་ཡང་བསྐྱར་དགོངས་པ་བཞེས་དང་། ད་བསམ་བཏང་ཡ་ཁྱད་མེད། དེ་རིང་སྦྱངས་འབྲས་ཁྱབ་བསྒྲགས་ཞུ་དགོས་རེད། བསོད་ནམས་ཀྱིས་ལོ་3་ཙམ་ཡིག་ཚད་བཏང་བྱས་ད་ལོས་ལོ་3་པ་རེད་ད། ང་ལྷ་མོ་ཞིག་དང་འཁྲབ་སྙིང་འདོད་ཀྱི་རེད་པས། མགོན་པོ་བསྟན་འཛིན་གྱི་ལྷ་མོ་ཚོགས་པས་ད་ལོ་ང་ཚོའི་མདུན་ཁོ་རང་འཁྲབ་ཀྱི་འདུག་ག་འདི་ང་ཚོ་ཀྱག་ཀྱག་བྱེད་དགོས་རེད་པ། ཁྱེད་རང་མ་ཕེབས་ཡིན་ན་ང་ཚོ་ལག་ཁྱེར་མི་འདུག་ག་འོ་འདས་ཚེ་ངས་བོར་ད་དེ་ཡིན་ན། ལྷ་མོ་འཁྲབ་དུས་བློ་རྩེ་གཅིག་སྒྲིམ་བྱེད་དགོས་རེད། དེ་རིང་ང་བློ་རྩེ་གཅིག་སྒྲིམ་བྱེད་ཐུབ་ཡ་མི་འདུག་དགོན་སྡེ་བ་སྐྱིད་ཏོག་བྱེད་བཅུག་པཱ་ལགས། ང་ལས་ཀ་འགྲོ་ཡིན་ད། བཀྲ་ཤིས། སྤོ་སྐྱེལ་སྐྱེལ་བྱེད་རྒྱུགས་ཤིག་རང་ད་ལྟ་ཨེམ་ཆི་རེད་ད། ལེས། སྤོ་སྐྱེལ་སྐྱེལ་བྱེད་ཕྱིན་ཆོག་བེ་ལི་སི་ཟིན་ད། ལེས། བེ་ལི་སི་སི་བྱེད། བེ་ལི་སི་སི་བྱེད། བེ་ལི་སི་སི་བྱེད་རྒྱུ་རེད། ཐུབ་བསྟན་ལགས། ཐུབ་བསྟན་ལགས། འོ་ཙི། ཚེ་རིང་ལགས། ཕྱག་ལས་ཡོད་པས། དེ་རིང་གཉིས་ལྡན་དུས་དྲན་གྱི་ཚོགས་འདུ་ནི་ཡོད་མ་རེད། ངས་ཁྱེད་རང་གཏམ་བཟང་ཞུ་བ་ཡོང་བ་ཡིན་ད། གཏམ་བཟང་ལགས། འོ། ལགས་ཟེར་བས། ཟེར་ས། ཟེར་བས། དབྱངས་ཅན། སི་ཆེན། ཨ་བུ། ཚེ་དབང་། རྨོ་གཡུ་སྒྲོན་ལགས། ཚང་མ་མར་ཞིག་ཕེབས་དང་། པཱ་ཐུབ་བསྟན་ལགས་ཕྱག་ལས་ག་རེ་ཡོད། པཱ་ཐུབ་བསྟན་ལགས་ག་རེ་གནང་སོང་། གནས་ཚུལ་ག་རེ་ལྷག་སོང་། སྒོ་རའི་ནང་མི་ཚང་མ་འཛོམས་སོང་གས། ནང་དེ་ཡིན་ཚང་མ་འཛོམས་སོང་། རེད། ཚང་མ་འཛོམས་སོང་། ཚེ་རིང་ལགས། ད་གིན་ཁྱེད་རང་གིས་གསུངས་པ་དེ་ཡང་བསྐྱར་གསུངས་དང་། ག་ནས་བཤད་དགོས་རེད། འགོ་ནས་གསུངས་དང་། དང་པོ་ང་མཚན་གང་གཉིད་མེད། པཱ་ཐུབ་བསྟན་ལགས་ཡང་སྙིང་དོན་དག་ག་རེ་རེད། ང་ད་དུང་ལས་ཀ་ཞེ་དྲག་ཡོད། ཡོང་ང་ཡོང་ང་ཡོང་ང་། ཚེ་རིང་ལགས། ཁྱེད་རང་གིས་གཙོ་བོ་གསུངས་དང་། འདི་འདྲས་སེ་རེད། ངའི་བུ་ད་ལོའི་གཞུང་ཞབས་པའི་ཡིག་རྒྱུགས་ནང་ཞུགས་པ་རེད། དེ་རིང་སྦྱངས་འབྲས་ཐོན་ཤག་ངའི་བུ་ལོན་འདུག་ག་ཨ་ཙི། ཚེ་རིང་ལགས། ལགས། ཁྱེད་རང་གིས་གཙོ་བོ་གསུངས་དང་། འོ་རེད། ངས་མིང་ཐོ་འདི་གས་ཅིག་བལྟས་པས་ནི། བསོད་ནམས་ལོན་འདུག་ག་ཨ་ཙི། བྱས་ན་པཱ་ཐུབ་བསྟན་ལགས་གཟིགས་མ་ནས་ལས་བྱེད་པ་ཞིག་ཐོན་པ་རེད། ཨ་ཙི། ཐུགས་རྗེ་གནང་། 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 ངས་རྒྱུས་ཁྲིད་དང་། གཞུང་ཞབས་པའི་ཡིག་ཚད་མ་ལོན་པས་སེམས་ཁྲལ་མེད་ད། ང་གདེང་ཚོད་ཡོད། དེ་རིང་དུས་ཆེན་ཡིན་པས་མ་ཟད་གཏམ་བཟང་ཡོད་ཙང་། དོ་དགོང་ཁྱེད་རང་གིས་ཞལ་ལག་བཏང་དགོས་རེད་ད་ལ། ཚེ་རིང་ལགས་ཀྱིས་ཞལ་ལག་བཏང་དགོས་རེད་ད། ངའི་བུ། ཐུབ་བསྟན་ལགས་ཀྱི་བུ་དང་བསྡུར་ཡག་ཡོད་མ་རེད་ད། ངའི་བུ་རིག་གནས་ཡུལ་སྐོར་ཅུས་ལ་ལོན་པ་རེད། ཐུབ་བསྟན་ལགས་ཀྱི་བུ་རིག་གནས་ཡུལ་སྐོར་ཐིང་ལ་ལོན་པ་རེད་ད། གཅིག་པ་རེད། གཅིག་པ་རེད་ད། འོ་རེད། ང་ཚོའི་སྒོ་རའི་ནང་ལ་རྒྱུན་རིང་པོ་ཅིག་ཕྲུ་གུ་བྱས་བསྡད་ཡག་བྱུང་ཡོད་མ་རེད། དེ་འདྲས་བྱས། དེ་རིང་དུས་ཆེན་དང་ཆབས་ཅིག་ང་ཚོ་མཉམ་དུ་བོད་ལུགས་རྒྱ་ཁོག་ཤོད་དོ། སྦྱིན་བདག་ངས་ཐོན་ཆོག་ག་འདྲ་འདུག་ཡོང་ང་། པཱ་ཐུབ་བསྟན་ལགས། ད་ལྟ་ཞལ་ལག་བཏང་གི་ཡིན་གསུང་གིན་གསུང་གིན་ཡང་ལོག་ཐལ་ཉེན་ཡིན་པས། རྗེས་ཟིན་གྱི་རེད། རྗེས་ཟིན་གྱི་རེད་ད། ངས་ལྷ་མོ་འཁྲབ་པར་ཕྱིན། དགོན་སྡེ་གི་གཉའ་བཅག་ནི་མི་ཞིག་བྱུང་མ་སོང་། དོ་དགོང་ཡིན་ན་ངས། བཀྲ་ཤིས་སུམ་རྩེན། ད་དུང་མེད། ང་ད་དུང་ལས་ཀ་ཡོད། ཆུང་དུས་སྒོ་ར་དེ་ན་རྩེད་མོ་རྩེ་བྱས་བསྡད་དུས་ཆེན་པོ་ཞེ་པོ་མཐོང་གི་ཡོད། ད་ལྟ་རྒྱ་ཆེན་པོ་ཞེ་པོ་མི་འདུག་ཡིབ་ཅན་བྱེད་ཀྱི་ཡོད་པས། ངས་བྱེད་ནུས་རེད་པས། སྒྲོལ་མ་ཟ་ཁང་གི་མིང་དེ་ཨ་མ་ལགས་ཀྱི་མཚན་རེད་ད། ཨ་མ་ལགས་ཀྱིས་བཀྲ་ཤིས་རང་གི་སྐབས་ལ་ཟ་ཁང་དེ་ཚུར་ལེན་གནང་བ་རེད། རྗེས་ལ་ཨ་མ་ལགས་བཞུགས་མེད་ནས་པཱ་ལགས་ཀྱིས་ལྷ་མོ་ཚོགས་པར་རྒྱབ་སྐྱོར་གནང་ཡག་ཆེད་དུ་ད་བར་དུ་ཟ་ཁང་ཟིན་གནང་བ་རེད། ལོ་20་ལྷག་ཕྱིན་པ་རེད་ད། ལོ་ག་ཚོད་ཕྱིན་ནས། གང་ལྟར་དེ་དུས་ཐོག་ཁྱོན་ཕྱིན་མེད་པའི་བཟོ་འདུག་ལོ་གཅིག་དང་ལོ་བཅུ་གྲངས་ཁྱད་གར་འདུག་ཨ་ཅག་རྒྱུན་དུ་བཏང་ན་ཡག་ག་འདྲ། ང་ཚོའི་ཟ་ཁང་འདིར་ཚར་བས། འདིར་ལྟ་མེད། དེ་འདྲའི་ཁྱོན་ནས་མ་བྱེད་ལ། འདི་ལས་གཞུང་ཞབས་པའི་ཡིག་ཚད་ལ་བསམ་བློ་ཐོངས། དེ་རིང་སྦྱངས་འབྲས་ཐོན་གྱི་ཡོད་རེད་པ། མདང་དགོང་པཱ་ལགས་འཇམ་དཔལ་དབྱངས་སྐུ་མདུན་ལ་གསུང་ཆུང་ཆུང་ཞིག་བྱས་ནས། མཚན་གང་མ་ཟིན་པར་སྨོན་ལམ་སྐྱོན་བྱས་བཞུགས་སོང་ང་། ཚང་མ་རང་ཆེད་དུ་རེད་ད། ཨ་ཅག་ང་རོགས་པ་བྱེད་ཨ། པཱ་ལགས་དང་བཀྲ་ཤིས་དོ་དགོང་ཕྱི་ལ་མ་ཐམ་བྱས་ང་རང་སྟེ་གི་ནང་ལ་ཁ་ལག་ཟ་དང་། དུས་རྒྱུན་ནས་ནང་ལ་ཟ་གི་ཡོད་རེད་པ། རང་གིས་ཁོ་ན་ཉིད་ཞུ་གཅིག་མ་རེད་པས། ང་དོན་དག་གལ་ཆེན་པོ་ཅིག་ཁྱབ་བསྒྲགས་བྱ་ཡོད། དོན་དག་ག་རེ། གསང་བ་རེད། གང་ལྟར་གཏམ་བཟང་རེད་ད། བྱས་ན། ངའི་དོན་དག་ཞིག་ཁྱེད་རང་ཚོ་ཤེས་དགོས་བསམ་བྱུང་། དོན་དག་ག་རེ། གསང་བ་རེད། ཨ་ཅག་རང་རྟག་པར་ཇ་ཁང་ནང་ལས་ཀ་བྱས་ཏེ་གསང་བ་ག་རེ་ཡོད། ད་ག་འདྲ་བྱུང་རེད། ང་སོ་སོས་བཤད་བསྡད་བྱས་ཁྱོན་གོ་གི་མི་འདུག་བོད་སྐད་ཤེས་མཁན་ཡོད་པས། ང་གཉིས་ལ་སྐད་སྒྱུར་ཞིག་དང་། ཨ་ཙི། གྲོགས་པོ་ག་རེ་བྱས་སོང་། ཁམས་བཟང་། ཁྱེད་རང་གཉིས་ག་རེ་བྱས་སོང་། འོ། རང་གིས་བོད་སྐད་ཤེས་ཀྱི་ཡོད་པས། ཏོག་ཤེས་ཀྱི་ཡོད། ང་ཀུ་ཤུ་མ་གཏོགས་ཉོ་མཁན་མེད། ཅོག་དེ་གོ་གི་མེད་པ་འདྲ། ཁྱེད་རང་གིས་སྐད་སྒྱུར་ཞིག་གནང་དང་། ང་གཉིས་ཀུ་ཤུ་ཉོ་མཁན་ཡིན། གལ་ཆེན་མ་རེད། ངས་དྲིས་བྱའོ། ཡང་སྙིང་ག་འདྲས་བྱས་པ་རེད། ངས་དེ་འདྲས་ལབ་མེད། 黄瓜 སྟེར་དགོས་ཟེར་གྱི་ཡོད། ཨ་ལས། ཡོང་ང་ཡོང་ང་། ནོར་ཤག་གྲོགས་པོ། ཀུ་ཤུ། འགྱིག་ཤོག་ནང་བླུགས་བྱས་ཁྱེད་རང་ཚོ་བཙོང་ཡག་རེད། ཡིན་ནའི་黄瓜 མི་ཚོས་སྟབས་སྐྱོ་རེད་ཤག་བཙོང་མེད་ཟེར་གི། བྲོ་བ་ལྟ་ཡག་ལ་སྟེར་དགོས་ཟེར། སྟེར་དགོས་ཨེ། ཨོ། ཅོག་གིས་སྤྱི་སྐད་ཡག་པོ་ཤེས་ཀྱི་མི་འདུག་དངངས་སྐྲག་ལ། མི་གཞན་དག་གིས་ནི་རོགས་པ་བྱེད་ཐུབ་མི་འདུག་ག་ལྟོས་དང་ལྟ་འདི་རེད་མ་རེད། ང་གཉིས་ཀས་བོད་སྐད་ནི་གོ་མ་རེད། གོ་ནོར་ཐེབས་ཤག་བྱས་ཙང་གོ་ནོར་ཐེབས་འདུག་ག་དེ་འདྲའི་ཚེབ་བྱོས་ང་། ད་དུང་གཞན་དག་ཉོ་གི་ཡོད། ཡོང་འདུག་གས། རེད་རེད་རེད། ཀུ་ཤུ་རིན་པ་སྤྲད་དགོས་ཕྱིར་ད། ཡིན་དེ། ཡིན་ནའི 黄瓜 ཁྱེད་ད་ག་རེད། ཞིམ་པོ་འདུག་ན་མི་ལ་དགའ་རྟགས་སྤྲད་དང་ད་ག་རེད། དེ་འདྲ་བྱས་ཡོད་ན་ང་གཉིས་ཚེ་ཤོང་པ། བྱས་ཙང་། གཞན་དག་ཉོ་གི་ཡིན། གཡུག་ཤོག་གཡུག་ཤོག་མང་དྲགས་ན་འཕྲོ་བརླག་རེད། འདི་མི་ཚོའི་སེམས་པའི་ཁྱད་རེད། ཁྱེར་རྒྱུག་ཁྱེར་རྒྱུག་ཡ་ཆེ། ཐག་ཆད་ན། དངུལ་སྤྲོད། བྱས་ན་ཁྱད་མཚར་བྱས་སོང་ང་། དངུལ་སྤྲད་ཡིན། ཁྱེད་རང་གཉིས་དེ་ཡུལ་སྐོར་ཡོད་པས། ཁྱད་ཡོད་མ་རེད། ད་བར་ནང་འགྲོ་དུས་གནས་ཚུལ་ག་རེ་ཐུག་སོང་ནས་ང་འཚོལ་ག་ཤོག་ལགས་སོ། ཐག་ཆད་ན། མཚན་ག་རེ་ཞུ་ཡིན་ན། ལག་ཁྱེར་དེ། ང་ཞུས་ཧྲའོ་ཅེ་འདིའི་རྒྱུད་ལ་ངོ་མ་ཤེས་མཁན་ཡོད་མ་རེད། སི། ད་དུང་དབུ་ཁྲིད་རེད་འདུག་ཨ། དབུ་ཁྲིད་རང་ཡོང་པ། མི་མང་ལ་ཞབས་འདེགས་ཞུ་མཁན་ཡིན། ཚེ་བྱས་སོང་ཨ། ཚིག་མ་ཟ་གྲོགས་པོ། སྐྱིད་བྱས་སྡོད་ལ། ཡོང་ཨ། སྐྱིད་བྱས་སྡོད་ལ། ཡ། ཨོ་ཡ། སྡོད་ཨ། ཤོག་ཨ་ཙ། ང་གྲོངས་ད། ག་ལེར་རྒྱུགས་ལ། ཨ་ཙི་ཨ་ཙི། ཚིག་མ་ཟ། ཨ་ཙི་རང་ནི་དངངས་སྐྲག་དེ་འདྲས་བྱས་ག་རེ་བྱེད་མཁན་ཡིན་པ། ཁྱོད་རང་འཚོལ་དགོས་བསམ་བསྡད་ཡོད། ཅོ་ཧྲའོ་ཅེ། ཨོ་ད་ག་རབ་སྟོན་བྱས་ང་འཚོལ་མཁན་ཡིན་ཨེ། རྫིག་པོ་འདུག་གས། ཨོ་ཙི། གང་ལྟར་ང་ལ་ཡིན་སྐྱོ། དོན་དག་ཡོད་པས། འོ་ན་ནང་ཁ་ལག་ཟ་ཤོག་ཨ། ག་རེ་ཡིན་ན། གསང་བ་རེད། རྟེན་འབྲེལ་ཞུ་ཡིན། དོན་དག་དེ་རང་གིས་ཤེས་བྱུང་ངས། ངས་ཤེས་དགོས་བྱུང་། འོ་ན་མ་བྱེད་བྱེད་ལ། འོ་ད་ཐུག་ཡོད། ང་གྲོངས་ད་ཅོ། ག་ལེར་རྒྱུགས་ལ། སུ་ཞིག་ལ། ཞོགས་པ་བདེ་ལེགས། ཞོགས་པ་བདེ་ལེགས། ཨ་ཙི་མ་རེད་མ་རེད་མ་རེད་ད། ངས་རང་ཐེངས་མང་པོ་བཤད་པ་ཡིན་པ། ཞུས་མ་རེད་ད། ཞུས། ཞུས་ས། ཨོ་ཡ། ལྟོས་ད། ཡན་ཝུ་ཞུས། ལགས་སོ་ཧྲུའུ་ཅི་ལགས། ཨ་ཙི། ད་ཞུས་མ་རེད་བྱས། ལྟོས་ད། ད་གཡུག་ཤོག་ག་ལབ་ནས་ལབ། ཡོང་ང་ཧྲུའུ་ཅི་ལགས། ཞུས། ཞུས། ཀྲམ་ཏུན། ཧྲུའུ་ཅི་ལགས། ཁམས་བཟང་ཁམས་བཟང་། ཞོགས་པ་བདེ་ལེགས། ལྟོས་ད། ང་རང་ཚོའི་སྒོ་རའི་ནང་གི་ཆུ་ལ་ཤུགས་ཞེ་དྲག་མི་འདུག་ངས་ཆུ་ཀ་ལའི་ཀུང་སི་དང་འབྲེལ་བ་བྱས་པ་ཡིན། ཁོང་ཚོས་ཕྱི་དྲོ་མི་བཏང་འོང་ཟེར་གི། ཡིན་ནའི་དེ་དེ་ཉན་ཞིག་སྐོར་ད། ཇ་མངར་མོ་གཅིག་གཏམ་གཅིག་བོད་ཐུག་ཕོར་པ་གང་། སི་པན་མོག་མོག་ཤ་བག་ལེབ་གཉིས་འབོལ་པོ་སྤྲོད་ཨ། ཧྲུའུ་ཅི་ཞུས་ལ་གསོལ་ཕོགས་ཡག་པོ་ཡོད་མ་རེད། ལགས་སོ་ལགས་སོ། ཆོས་འཛོམས། ཆོས་འཛོམས། ག་ནས་སོ་མོ་ལ། མོག་གི་ལྟ་བྱས། ཇ་དམ་ནང་གི་ཇ་མངར་མོ་ཚ་པོ་རེད། བརྩེ་གྲོགས་ཀྱི་མིག་ནས་བརྩེ་དུང་གི་དྲོད་ཁོལ་འཕྱུར་གྱི་འདུག་རྨོ་ལགས་ནི། རྨོ་ལགས། ཞལ་པར་སྐྱོན་མེད་པ། སྐྱོན་མེད། ཁབ་ལུད་རྒྱབ་མཁན་ལ་ཕར་ཁ་པར་སྐྱོན་མ་སྐྱོན་ལ། ངས་ཁྱེད་རང་ལ་ཕུལ་བའི་ཁབ་ལུད་ངོ་རྒོལ་བྱེད་ཡག་དྲིལ་བསྒྲགས་དེབ་ཆུང་དེ་ཡག་པོ་གཟིགས་དང་། གལ་སྲིད་མ་མཁྱེན་འདུག་ན་ང་ཞལ་པར་སྐྱོན་ཤོག་ངས་འགྲེལ་བཤད་རྒྱག་ལགས་སོ། རྨོ་ལགས། སྨན་བཅོས་འགན་བཅོལ་དོན་དག་འདི་ང་ཁྱེད་རང་ཞུ་ས་བྱེད་ཡོད། གཟིགས་དང་ངས་དཔྱད་ཤེལ་དེ་འཁྱེར་ཡོད་ད། འདིའི་སྒང་ལ་དཔེ་ཆ་བཞག་ན། སྙིང་སྨན་དང་། ཁྲག་མངར་བཅག་ཡག་སྨན། ཁྲག་ཤེད་བཅག་ཡག་སྨན། ཚང་མ་དེ་ནང་ཚུད་ཤག་ཡག་པོ་བྱས་གཟིགས་དང་། སྨན་བཅོས་འགན་བཅོལ་ནང་ཚུད་པའི་གཞུག་གུ་གསོལ་སྨན་ཐུགས་ཁྲལ་གནང་དགོས་མ་རེད། གཟིགས་དང་། པོར་ཏོ་དེ་ཡོང་གི་མེད་ཟེར་གི་འདུག་ཚང་མས་ཤུགས་རྒྱོབ་ཤོག་ཨ། སྐུ་མདོག་སྔོ་ནག་མཆིན་པ་རློན་པའི་མདོག་ཐང་སྟོང་རྒྱལ་པོའི་ཞབས་ལ་གསོལ་བ་འདེབས། རྒན་ལགས། རྒན་དགོན་ལྡན་ལགས་ཀྱིས་ད་རེས་འཇོན་ཐང་ཡོད་ཚད་འདོན་འདུག་ག་མི་ཚང་མ་ཕར་ཕྱིན་སོང་། ང་དེ་སླེབས་འདུག་གས། ཤོད་ད། ཅོ་ཅོ། ད་ཡིན་དཔེ་བསགས་སོང་། པཱ་ལགས་པཱ་ལགས་ཁོང་ཕེབས་སོང་། ད་ག་འདྲ་བྱུང་རེད། ག་རེ་ག་འདྲ་བྱས་པ་རེད། པཱ་ལགས་ག་པར་ཐད་སོང་། ལྷ་མོ་འཁྲབ་ས། ད་རང་ཞོགས་ཀས། ཁོ་རང་སྐུ་ངོ་མས་ཕེབས་ཀྱི་མེད་གསུངས་པ་ང་རང་གིས་གོ་བྱུང་། ངས་ད་དུང་ལས་རོགས་དང་སྡོད་བྱས་བྱས་ལྷ་མོ་འཁྲབ་དགོས་བསམ་བྱུང་། ཁོང་གློ་བུར་དུ་ཕེབས་རེད་བསམ་བསམ་མ་བྱུང་། ད་འཁྲབ་ཚིག་གནང་གི། པཱ་ལགས་ཀྱིས་རང་གཟིགས་སོང་ངས། གཟིགས་མ་སོང་།